དེ་ཡང་སྤྱི་ཟླ་8པའི་ཚེས་31ཉིན་རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་པྲ་ནབ་མུ་ཁར་ཇི་ལགས་དགུང་གྲངས་84ར་རྒྱ་གར་གྱི་རྒྱལ་ས་ལྡི་ལིར་དམག་མིའི་སྨན་ཁང་ཅིག་ལ་སྐུ་ཚེའི་འཕེན་པ་རྫོགས་པའི་གནས་ཚུལ་གསན་པའི་རྗེས། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྤྱི་ཟླ་9པའི་ཚེས་1ཉིན། དམ་པ་དེ་ཉིད་ཀྱི་སྲས་སྐུ་ཞབས་ཨ་བྷི་ཇིད་མུ་ཁར་ཇི་ལགས་ཀྱི་མཚན་ཐོག་ཐུགས་གསོའི་བཀའ་ཡིག་ཅིག་སྩལ་གནང་མཛད་འདུག་པས། འདིའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་སྐབས། སྲིད་འཛིན་ཟུར་པ་ད་ལྟ་སྐུ་ཞབས་པྲ་ནབ་མུ་ཁར་ཇི་གི་ཨ་ནི་བུ་ཨ་བྷི་ཇིད་མུ་ཁར་ཇི། ཨ་ནི་ཁོ་རང་ཡང་ཨ་ནི་རྒྱ་གར་དབུས་གྲོས་ཚོགས་ཀྱི་འཐུས་མི་རེད། ཨ་ནི་ཁོ་རང་བརྒྱུད་བྱས་ཨ་ནི་བཀའ་ཡིག་ཞིག་གནང་ཡོད། བཀའ་ཡིག་དེའི་ནང་ལ་ཨ་ནི་ཁོ་རང་གི་ད་ལྟ་པཱ་ལགས་དམ་པ་དེ་ཨ་ནི་སྐུ་ཚེ་མ་ཟིན་པ་དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་སྨོན་དང་ཆབས་ཅིག་ཨ་ནི་ཁོ་རང་གི་ག་ས་ནང་མི་ཚོ་ལ་ཨ་ནི་ཅིག་ཐུགས་གསོ་ཡོད་ཅེས་བཀའ་ཡིག་གནང་ཡོད། ཕྱི་ལོ་2016ལོའི་སྤྱི་ཟླ་12པའི་ཚེས་10ཉིན་སྐུ་ཞབས་པྲ་ནབ་མུ་ཁར་ཇི་ལགས་ཀྱིས་རྒྱ་གར་གྱི་སྲིད་བློན་གྱི་ཕོ་བྲང་དུ་ནོ་བེལ་གཟེངས་རྟགས་བཞེས་མཁན་དང་རྒྱལ་སྤྱིའི་དབུ་ཁྲིད་ནས་བྱིས་པའི་རང་དབང་དང་ཐོབ་ཐང་སྐོར་གྱི་ལྷན་ཚོགས་ཤིག་གོ་སྒྲིག་གནང་བའི་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མགྲོན་གྱི་གཙོ་བོར་གདན་འདྲེན་ཞུས་པ་དེ་ནི། རྒྱ་གར་གྱི་སྲིད་འཛིན་ལས་ཐོག་ཅིག་གིས་ཡོངས་གྲགས་ཐོག་མགོན་པོ་གང་ཉིད་རཱཤ་ཊ་པ་ཏི་བྷ་ཝན་དུ་གདན་འདྲེན་ཞུས་པ་ཞིག་ཆགས་ཀྱི་ཡོད་པ་དེར། རྒྱ་ནག་ནས་སྲིད་འཛིན་དམ་པ་དེ་ཉིད་ལ་སྐྱོན་བརྗོད་ཀྱང་ཞུ་མྱོང་ཡོད་པ་རེད། དེ་དང་འབྲེལ་ནས་དྲུང་ཡིག་ཆེན་མོ་འཆི་མེད་རིག་འཛིན་ལགས་སུ་བཀའ་འདྲི་ཁག་ཅིག་ཞུས་སྐབས། སྐུ་ཞབས་མུ་ཁར་ཇི་མཆོག་བློན་ཆེན་གྱི་མཛད་འགན་བཞེས་པའི་སྐབས་སུ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་ཁུར་གནང་བའི་གནད་དོན་གཞན་ཞིག་ཀྱང་གསན་མྱོང་འདུག། རྒྱ་གར་དཔོན་པོ་ཚོ་ག་དུས་བྱས་ནས་ང་ཚོ་དངོས་གནས་བདག་གི་ད་དད་གུས་དང་། ཨ་ནི་རྒྱལ་བ་རིན་པོ་ཆེའི་ངོས་ནས་རྒྱ་གར་དཔོན་པོ་ཨ་ནི་ཁོ་རང་འདྲ་བོ་ཡིན་པའི་ད་ག་འདྲ་མང་པོ་ཡོད་རེད། ཁོ་རང་ཚང་མ་ལ་ཨ་ནི་དཔེ་དངོས་གནས་ད་དགའ་གུས་ཟེར་ན་རེད། དཔེ་དགའ་པོའི་ངང་ནས་ཨ་ནི་ག་རེ་ཟེར་གནང་གི་ཡོད་རེད། དམིགས་བསལ་གྱི་ཡང་ང་ག་ཟེར་རེད་ཅིག་འབྲེལ་བ་འདི་འདྲ་འདི་ཡོད་རེད་ཅེས་དམིགས་བསལ་གྱི་ཞུ་ཡ་མེད། དེ་ནས་ངས་གོ་ཐོས་ཅིག་ལ་ཨ་ནི་ཁོ་རང་སྔ་མ་ག་རེ་ཟེར་རེད། བདེ་སྲུང་བློན་ཆེན་ཡིན་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་རུ་ན་ཅལ་ལ་ཆིབས་བསྒྱུར་གནང་སྐབས་ཅིག་ལ་རྒྱ་ནག་ངོས་ནས་ག་རེ་ཟེར་འགོག་རྐྱེན་འདྲ་བོ་བཟོ་ཡའི་ཐབས་ཤེས་རེ་བྱས་པ་རེད་ཟེར། ཡིན་ནའི་ཁོ་རང་རྒྱ་གར་གཞུང་གི་བཀའ་ཤག་ནང་ནས་ཁོ་རང་ད་མི་གནད་ཡོད་མི་སྣ་ཆགས་ཙང་ཨ་ནི་ཁོ་རང་དེ་དུས་བདེ་སྲུང་བློན་ཆེན་ཡིན་དུས་ཙང་ནས་ཁོ་རང་གི་རྒྱལ་བ་རིན་པོ་ཆེ་གི་ཕེབས་བསྐྱངས་གནང་དགོས་ཡོད་རེད་ཟེར་བ་དེ་འདྲ་བྱས་གསུངས་པ་རེད་ཟེར་བ་དེ་འདྲ་ཅིག་གོ་མྱོང་། གཞི་རྩའི་སྐུ་ཞབས་པྲ་ནབ་མུ་ཁར་ཇི་དམ་པ་དེ་ཉིད་བདུན་ཤས་གོང་ཏོག་དབྱིབས་ནད་དུག་སྙུང་ཡོད་ཀྱང་། ད་ལན་དགོངས་པ་རྫོགས་རྐྱེན་དེ་ནི་ཀླད་རྩའི་གཤག་བཅོས་གཅིག་གི་རྗེས་སུ་གློ་ཚད་ཕོག་ནས་སྐུ་ཚེའི་འཕེན་པ་རྫོགས་པ་ཞིག་ཆགས་ཡོད་སྟབས། བོད་མིའི་སྒྲིག་འཛུགས་བཀའ་ཤག་དང་སྤྱི་འཐུས་ནས་ཀྱང་བོད་མི་ཡོངས་ཀྱི་ཚབ་ཞུས་ནས་རྒྱ་གར་གཞུང་མང་དང་དམ་པ་དེ་ཉིད་ཀྱི་སྐུ་འཁོར་རྣམས་ལ་ཐུགས་གསོ་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།